བརྙན་ཐུང་ཡང་བསྐྱར་གཟིགས་ག་ཕེབས་པ་དེ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་ཁ་ཆེ་ལ་ན་ང་དང་ངའི་རོགས་པ་གཉིས་ཡོད་རེད་ཡ། བསོད་ནམས་ལྷ་མོ་དང་ང་དེ་བཞིན་ང་ཚོ་གསུམ་ག་ལ་རེད། ད་ད་རིང་གཟའ་སྤེན་པ་ར། ཨ་ནི་འོ་འདི་གི་ད་འཆམ་འཆམ་འགྲོ་ཞིག་འགྲོ་ཡ་འདི་ར། ད་ང་ཚོ་འཆམ་ཅི་སོ་ལ་ངའི་གྲོགས་མོ་དེ་ཧེར་ཌྲའི་ཡུ་སི་འདི་ར་སྐྱེ་ས་དེ། འོ་འདི་ད་ད་ལྟ་གྲ་སྒྲིག་བྱས་ད་ར་ཡ། གྲ་སྒྲིག་བྱེད་རྒྱུ་ཁོ་ཚོ་ལ་སྟོན་དགོས། གྲ་སྒྲིག་བྱེད་དེ་བཞག་ཁོ་རང་ཚོ་གཉིས་ཀ་དེ་ང་ཡ་གྲ་སྒྲིག་བྱེད་དེ་ཡོད། བྱེད་ཀྱི་ཡོད་ང་། ངའི་གྲོགས་མོ་ང་ཡིན་ཚེ་རིང་གི་བསོད་ནམས་ལྷ་མོ་ལས་ཞིག་ད་ཨེ་ནས་ཁྱོད་མགོ་ལ་ག་ལ་རེད་ད་སི་ལུ་འདི་ག་ཡིན་སུ་ཡིན་ལབ་ཡ། ཚོགས་ས་ལ། ག་ལ་ཡིན་གི། ལ་མེད་ད། ཁྱོད་དབྱིན་ཤེས་བྱ་ལས་ཁྱོད་ཤེས་མེད་ལ་མིག་ད་འདི་ཚོ་བཟོས་ཡིན་ལ་དབྱིན་ཤེས་ར་ལས་ད། ཨེ་ཁྱོད་ལ་སྐྲ་བཟོས་འདུག་ད་ལ། ཨེ་ངས་ཨེ་ཁྱོད་སྐྲ་བཟོས་ཡོད་འདི་ག་རེ་ལས་མོ་ར་དབྱིན་ཤེས་སོང་ར། ར་ཨ་ནི། और कुछ? ད་མེད་ཚོ། གྲ་སྒྲིག་ཚར་སོང་། ད་ད་ལྟ་ད་ཨ་མ་ལགས་ལབ་ལེ་ཊར་འབྱོར་འགྲོ་ས་ཞིག་ང་ཚོ་ཡ་ད་དེང་སང་ཏིས་ཅིག་ཀོ་རོ་ན་ཀེས་མང་པོ་ཆགས་ཡོད་ད། འོ་འདི་གི་དགོངས་པ་ཞུ་འགྲོ་ཡ་གཟའ་སྤེན་པ་ཉི་མ་གཅིག་པོ་རེད་ད། ད་ལབ་པ་ཀོ་ལེ་ཇི་ད་ཡ་སྤེན་པ་ཉི་མ་གཅིག་པོ་རེད་ད་ར། འོ་འདི་སུ་སུ་ཞིག་དགོངས་པ་གཅིག་པོ་རེད་ད། འོ་འདི་དགོངས་པ་ཞུ་ཡ་ཞིག་འགྲོ། ཨ་མ་ལགས་ལ་དགོངས་ཞུ་ཞིག་དགོས་རེད་ད། དགོངས་ཞུ་ཡོད་ཡོད་ཞིག་དྲན། དགོངས་པ་བྲིས་ས་ཡིན་ར། ད་ང་ཚོ་དགོངས་ཞུ་ལེན་ག་ད་དགོངས་པ་ལེན་ག་དགོངས་པ་ག་ལ་ར། དགོངས་པ་གནང་ད་ལ་ག་འགྲོ། ད་སོ། དེ་ལ་ཚང་མ་ཨོ་ཨོ་ཅི་དི། Outfit of the day སོ་ལ་ག་ཅི་འདི་རེད་དེ། ངས་ཅི་འདི་རེད། ང་ད་སོ་ལ་རོ་ཕི་ཞིག་གང་ནག་པོ་དང་ཝོ་ཊོན་ཇིན་སི། ཡང་ངའང་དེ་དང་། ཀོ་པི་ད་སི་མོ་གི། ཡང་། མོ་ང་ལ་ཡོད་ཅི་འདྲ་ཡོད་དོ། ཨོ་ཁེ། ད་རོ་ཕི་གི་དུ་ཧི་རོ་ནི་ཡིན་ས་རེད་ལེ། Most difficult and most shorted. ཨ་མ་ལགས། ངའི་ཝི་ལོག་ལ་ཧའི་ཞིག་ལབ་དང་། ལབ་དང་། ཁུ་དུམ་རེད་པ། འདི་པང་ཁུ་དུག་ལོ་རེད། འདི་པང་ཁུ་དུག་ལོ་མ་རེད་ཨ་མ་ལགས། འདི་ཕེ་ཤན་རེད། འདི་རེད་ཨ་མ་ལགས། འདི་ཕེ་ཤན་རེད། ཨ་མ་ལགས་དེ་འདྲ་མི་བག་ལ་འགྲོ། ཀོ་ལེ་ཇི་གེ་ཊི་ལ་འགྲོ་ཡ། ཨ་ནི་དེ་ནི་མ་ཨོ་ཊོ་རེད་ར། གྲོང་ལ་ཇི་ལྟ་ཨ་ནི་པུ་ཤི་སུ། ང་ཡང་ཡོད་ཚར་དུ་ད་མ། ནམ་རྒྱག་པ་ཡང་། ད་མོ་རང་རོགས་པ་བྱེད་དེ་ཤ་ད་ལྟ་ཁོ་ཡི། ནས་འུ་ཐ་ལ། ཁོ་ཞིག་གི་ཌི་ལི་ཝ་རི་དེ་བྱེད་པ། ཉི་མ་ལ་མོ། ཨོ་ཊོ་ན་འགྲོ་བསམ་ས་ར་ཡ། དངོས་གནས་ད་ཨོ་ཊོ་ར་མ་སི་ཡ། ཡོད་དགུ་ཨ་མ་ཚ་ཚ་ཞིག་ར། ལ་ས་ཨ་ནི་གཞུང་བ་ས་འགྲོ་ཡིན། ཨ་ཏི་ཆེན། ད་ཡ་སོ་ལ་བིན་ནི་འདི་ཤ། བ་ཡ་ཧའི། ལ་བིན་ནི་འདི་འདི་ཤ། ཆུང་ད། ད་ང་ཚོ་ཡ་ཁྱི་མོ་ལ་ལ་སླེབས་སོང་། ད་ཡ་གྲོགས་པོ་ཞོགས་པ་ནི་ཁ་ལག་ཧའི་ཁུ་ཟེར་མ་རེད། ད་གྲོགས་པོ་ཡོད་དོ། ཤོད་དང་ངོ་ལ་ཁྱི་མོ་ལ་ནང་ལོ་ཡ། ཁྱི་མོ་ལ་གྲོགས་པོ་མང་ཞིག་འགྲོ་ས་ད་ང་ཚོ་ཁྱི་དུ་ཡིན་ཡང་ཁྱི་མང་པོ་ཞིག་བ་ཡ་ཧ། कौन सा वाला है? नहीं, जो साफ कर रहा है। जैसे मनी। Yes. ཁ་ལ་ཟེར། ཧ། འདི་ལམ་ག་ལ་ར། ད་ལས་སུ་རི་མུ་ལ་ལ། ཡོད་ཚ། Oh my god. ད་གདོང་པ་པུ་ར་ངོ་ན་ཆ་ཤི། So ཁ་ལ་ང་རེ། कर्नाटक ಇಲ್ಲ। हिंदी। हिंदी, हाँ। हिंदी बोलो। क्या चाहिए? एक मिनट, अभी डिसाइड करेगा। Photo session start. ད་ཕོ་ཊོ་མོ་ལ་པར་རྒྱག་ད་ལ་ཟེར། ད་པར་རྒྱག་ཡིན་ད་ལོ་ཅི་ནི་པར་ཏིས་པོ་ཆི་འོ་ག་རེ་སོ། ག་རེ། ད་ཁ་ལ་ཟེར་ད་ལོ། ཆ་འདི། ས་ཆ་འདི། ཧ་ལ་མ། ཨ་རེ་ཚང་མ་ལ་ཁ་རི་བེད་རུ་མ་བྱེད་ང་སྐྱིད་དུ་འགྲོ། ང་སྐྱིད་དུ་བེད་རུ། ཚང་མ་ལ་ཁ་རི། ཁ་རི་གིས་ཚང་མ་ལ་ཏི་མ་ལ་ལེ་རི་ལེ་ཟེར་བྱུང་སོང་། ཨ་རེ་རེ་ད་ང་ཚོ། Really sweet, really. ཀེ་ཧྥེ་རེད། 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 ཁྱོད་ག་རེད། ང་ཀེ་ཧྥེ་རེད། ཀེན་ལི། ཀེན་ལི་སུ་ཝིཊ། སུ་ངོ་མ་རེད་ད་ནི་ཨོ་རེད་ད། ང་ཀེ་ཧྥེ་རེད། ཁོ་ཀན་ལི་རེད། ཀན་ལི་མ་རེད་ཀེན་ལི། ཀེན་ལི། ཀན་ལི། ཀན་ལི། Okay, let's see. Okay, let's see. ང་ངའི་ཚ་ཤོས་ག་རེ་ཤེས། ང་ཀེ་ཧྥེ། Okay, let's go and see the ལི་མུ་ལ་ལ་ཅིག་ད་འོ་འདི་ལ་ཡ་ཨེ་རེ་ཧ། མཉམ་དུ་ས་ན་ཡ་ཕ་ཇོ་འདི་ལ་ཤ་ར་མི་མང་པོ་ས་ས། ཨ་ཚོ་ཧ་ཅིག་ཅིག་ང་ན་ཨེ་འགྲོ་རེ་ཤ། དངོས་གནས་སི་ཊར་ཊིང་ལ་འགྲེལ་བཤད་རྒྱག་རོགས་ང་འགྲེལ་བཤད་རྒྱག་ཐུབ་མ་བྱས་སན། དེ་འདི་ལ་འགྲོ་རེ་ཡ་ད་ང་ཚོ། ཀན་ལི་རེད་ས་མ་ང་ཀེ་ཧྥེ་རེད་བསམ་སོང་། ཀན་ལི་རེད། ལི་རེད་ད་ལི་རེད་ད། Is it ལི? ཛུམ་བཏང་ན་ཡ་ཁྱོད་གདོང་མ་ཡ་ཆོག་ཛུམ་དེ། ཀན་ལི་སུ་ཝིཊ་ད་འདི་ན་ཡ་ཀེག་ཞིམ་པོ་དཔེ་རེད། ང་ཉི་མ་ནི་ཀེག་ཡོད་བསམ་གྱི་ནོ། Because I am a big fan of མངར་མོ། མངར་མོ་རུ་ཡ། ཨིན་ཇི་ཚིག་མ་བཏང་ལ། Let's see. ག་རེ་འདི་ཁྱོད་ནས་ཡ་ག་རེ། ནེ་བ་ཟེར་ལ། ནེ་བ་ཟེར། ནེ་བ་ཟེར། Okay, let's see. ང་ཡ་ཞིམ་པོ་ཟ། གསུམ་གཏོང་གི་འདུག་དེ་དེ་ཞིག་དང་། ད་སུ་ལ་ཟེར་བས་ང་ཀེག་ཟེར་ང་ཀེག་དེ་རང་ངོ་སོ་ལ་ཁྱོད་འདི་ང་མཉམ་ཟ། ང་ཀེག་ར་སོ། ང་ཁྱོད་ཀྱི་དེ་འདྲ་ར་སི་མ་ལའི་རེད། ར་སི་མ་ལའི། ར་སི་མ་ལའི་རེད་ཤག་ང་ཀེག་རེད། And red velvet ཡ་ཆ་མ་སོ། ག་རེ་རྫོགས་སོ། That's why མོ་བ་ཇེ་དེ་གཅིག་པ་རེད། ཏ་ལི་ཏ་ལི་ཀེག་ཏ་ལི། ཡེ། ང་ལས་ཐུང་མ་གོ། ང་ལ་ལག་པ་ལ་ཡོད་ཙི་ཙི་མང་ཆེ། ཁ་རེ་རེ་རེ་གོན་འདེམས་གཅིག་ལ་ར་ཡ་ཚོ་ཨེན་མི་ངན་མ་སི་གི། ཁྱོད་ཀྱི་ཅེ་རི་འདི་གོ་ཡ་ང་གོ་ཅེ་རི་ངོ་ནི། ཅེ་རི་ངོ་ནི་ཞུ་གི་ད། ཨ་ལ། དེ། ང་ཅེ་རི་རྫུན་མ་བླུག་གི་ད་བསམ་ང་རྫུན་མ་བླུག་མེད། ང་ཡང་ཁ་སང་ག་དེ་ལི་དུས་རེས་མ་ལའི་སེ་ང་བས། ཞུ་གི་ད་ཞུ་གི་ད། ཁྱོད་ང་མོ་མོ་གོ་ཡ། ང་ཀེག་པུ་ར་ཟ་ཐུབ་འདུག་ལོ་ལ་ང་གཉིས་ད་ང་མོ་ག་ཟ་ཡ། ཡག་པོ་ལ་དུས་ར་སི་མ་ལའི་མོ་ཉེ་རེད། ཁོ་གཉིས་ཡ་ཉོ་ཟེར་ལ་ད་ཡ་ཟིན་མི་འདུག་ཧ་མ་སོ་གཉིས། ཡོ་ང་ལ་ཁུར་ཁུར་མེད་ཡ་ཁྱོད་ནས། ཅི་ཁྱོད་ཁུར་ཁང་ནི་ལ་མི་བི་བི། འོ་ནི་འོ་ནི་མུ་ཁེ་ལ། ལ་མ་ཤི་ཁེ་ལ། ཁེ་ལ་མོ་ལ་མ་ཡ་ན་མོ་ཡ་ན་ན་མོ་ལ། ཧ་ཅེ་ལ་བ། ཁྱེད་ཅི་ཁ་བཏང་མ་ཤི་ན་བི་བི་རོ། དུ་ར། ཇུ་ད་པི། ཨང་སུ་གུ་ཡུན་གྱི་འདི་པེ་ཤ་རྒྱག་འདོད་ད་འོ་ས། ཨ་མ་ཨ་ནི་འོ་དེ་ངའང་དེ་ཅི། འོ་དེ་འོ་དེ་ང་ཅི་འོ་དེ་ང་ཅི་ཆུང་ཀ་ལ་འོ་དེ་ང་ཅི། འོ་དེ་ང་ཅི་ཁྱེད་མི་སོ་ན། དེ་འདི་ཀེག་གི་ཟིན་ར་ན་ཀེག་གྲི་གྲི་གི་ལྟ་ཞིག་གི་འདི་ན་ཁོ་ཞིག་ཁ་ཏོ་ཏ་གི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 ་དྲེ་དྲེ། ང་ན་ཀེག་གྲི་གྲི་ལྟ་ཞིག་གི་ར། ཁ་ཅིག་ཏ་གི། ཡོ་ག་ར་སོ། འདི་ནས་སི་ཊར་ཊི་འདི་ནས་སི་ཊར་ཊི་འདི་ཕ་ནས་སི་ཊར་ཊི་ཡའོ། ཚུ་ཏུ་འདའ་ཚུ་ཏུ་འདའ། ཉ་ཤི་ཡ་ད་ན་ན་ནམ་ཡ་ཡག་པོ་ཤི་ཡ་འདི་ཀོ་ར་གེ་ད་ནེག་སི་ངའང་ཡ་ངའང་ཡ་ཀམ་ཅི་མ་འགྲོ་ར་བིལ་ཏིང་ཅ་ནི་ཨོམ་སི་གིན་ཨོམ་སི་གིན་ ཨོམ་སི་གིན་ ཇུ་ད་པི་ཨེར། ད་ད་ནི་ཟ་འོ་ར་ཟ་བའི་ནེག་སི་ངའང་ཡ་ཤི་ཡ། ཨོ་ཀེ་སོ་ངའང་ཡ་ཤི་ཏོང་ར་ཤི་འགྲོ་ལ། ཡ་དེ་ཤི་གེ་ད། མོ་ཁ་ལ་དེ་ཡ་དེ་ནི་པི་ཤི་ན་ཡ་ཡིན་ཆོག་ན་ང་དེ་ཤི་མེད་ར་ང་དེ་ཤི་མེད་ང་དེ་ཤི་མེད་ཟེར་ད་ད། ཁ་ཇུ་ཇུ་ད་དེ་ནི་ཚང་མ་དེ་པི་ཨེ་དེ་ཀེ་ཤི་ཡ་དེ་རེ་ལེ་ཇུ་ད་དེ་ལ་པི་ཡ་རེ་ཡ། ཨ་ནི་ཀེ་ཤི་ས་དེ་མོ་དེ་ནི་དེ་ག་སོང་ཚུགས་ཉ་ད་ང་ཚིམ་ད་ཡོད་ལེ་ལོ་རེ་ང་གོ་པེ། ད་མི་གང་ཟག་འགྲོ་ས་ས་བ་སིལ་ཤེབ་སང་ལ་སི་ཊབ་ད་འདུག་ཨེཊ་ལིསཊ་མོ་ག་ཅི་ནེ་བ་ད་ངེ། ཨོ་ཀེ་ད་མོ་ག་ཅི་ནེ་བ་དེ་ས། ད་དེ་ལ་ཅི་ད། It's not Kathy, it's Candy. Huh? It's not Kathy, it's Candy. Candy, Candy, Candy. Okay. ལར་ང་དེ་F་འགྲོ་མཐོང་ཡིན་ཟེར། F་ལི། ཡ་ད་ང་ནི་ཡག་པོ་དཔེ་བྱེད་འདུག་She's enjoying the view. Sola, are you enjoying the view? Seems like I'm wrong. She's laughing. What? भैया, कांति है। कांति is T or Lee? Is that Kanti or Kanli? Kanti. T, T. Why? ནེ་བ་ནེ་བ་ཁྱོད་མེད་ཁྱོད། ང་ཐར་ང་ཐར། ཉིན་རྒྱུ་ཇུ་ཐོག་གོན་ཇུ་ཐོག་གོན། ང་དེ་ཕྱིན་ད། དེ་ག་རང་བཟོ་རེད། ཨ་ནི་ད་ང་ཚོ་ད། མི་ང་ཤི་ཁྱོག་ར་རེད་ལེ་ཁ་ཅི་ར་ལ་ལ་ལ། ཁ་ཅི་ལ་བ། མོ་གི་ཡ། ཀན་ཏི་ཀན་ཏི། མོའི་ཀན་ལི་ལ་ཟེར་ཀན་ལི་ལ་ཟེར། མོའི་ཀན་ཏི་ལ་ཟེར་ར། ཨ་འཇན་དེ་ད་དུས་ཡ། ང་ཚོ་ཡི་ཀན་ལི་རེད་བསམ་ནས་མོའི་ནེ་བ་དང་ང་གཉིས་ཀ་ལ་ས་རྒྱ་གར་དེལ་ཀིས་ཅི་དེ་ཡ་it's ཀན་ཀན་ཏི། ཀན་ཏི་རེད་ཀན་ཏི། མོ་ཐོབ་རེད་ད་ལ་ཡིན་ན། སོ་ཨེ་འདྲ་བྱས་ནས་ང་ཚོ་གི་བི་ལོག་བཟོ་རེད། མིན་ད་རིང་ཉི་མ་ག་ཅི་དེ་བཟོ་རེད། ཨ་ནི་if you subscribe བྱེད་མོ་བྱེད་མེད་ད་ཀིའུ་ད་ཀིའུ་བྱེད་ད་མོ་ཀིའུ་བྱེད། So if you have like, if you haven't subscribed my channel, please subscribe and don't forget to turn on the post notification. ཚང་མ་bye. Share ཞིག་ལོང་།